སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ད་རིང་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ལྡི་ལི་སྤྱི་ཁྱབ་བློན་ཆེན་མཆོག་གིས་བདེ་སྐྱིད་སྐྲུན་ཐབས་ཀྱི་སློབ་ཚན་གསར་པ་དེ་དབུ་འབྱེད་མཛད་མཁན་༧གོང་ས་ཏཱ་ལའི་བླ་མ་མཆོག་ལས་ལྷག་པ་གཞན་སུའང་མེད་ཅེས་གསུངས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལ་དྭགས་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤོན་ཊ་གཞིས་ཆགས་སུ་ཆོས་འབྲེལ་མཛད་པའི་སྐོར། བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ནས་ཤིང་སྣ་འདེབས་འཛུགས་ཀྱི་ལམ་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འཆར་སྤེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ། རྒྱ་གར་བྱང་ཕྱོགས་ལ་དྭགས་རྒྱལ་ས་གླེ་ལ་ཞབས་སོར་བདེ་བར་འཁོད་འདུག། གནམ་ཐང་ནས་ཐད་ཀར་ཞི་བའི་ཚལ་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་པ་དང་། སྐབས་དེར་ཕེབས་ལམ་དུ་དད་ལྡན་སེར་སྐྱ་ཕོ་མོ་རྒན་གཞོན་སྟོང་ཕྲག་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས། མེ་ཏོག་སོགས་ཐོགས་ཏེ་དགའ་དད་སྤྲོ་གསུམ་སྒོ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། མཛད་འཆར་ལྟར་ན། ཕྱི་ཟླ་7པའི་ཚེས་པ་6ཉིན་ཞི་བའི་ཚལ་ཕོ་བྲང་དུ། མགོན་པོ་གང་ཉིད་མཆོག་ཕྱི་ལོ་དགུང་གྲངས་83ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུའི་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུ་དང་། སྐབས་དེར་སླེ་བྱང་སེར་སྐྱ་མང་ཚོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་རྒྱུ་རེད་འདུག། དེ་ནས་ཚེས་པ་10ནས་12བར་དུ་ཞི་བའི་ཚལ་ཕོ་བྲང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་འཕྲོ་སྐྱོང་མཛད་རྒྱུ་དང་། སྤྱི་ཟླ་7པའི་ཚེས་པ་13ཉིན་ནུབ་ར་བསམ་གཏན་གླིང་དགོན་པར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དབྱར་ཆོས་ཆེན་མོར་དབུ་བཞུགས་ཀྱིས་ཐུགས་ཞིབ་མཛད་རྒྱུ་བཅས་རེད་འདུག། དེ་ནས་ཨི་ཚང་མའི་གྲ་སྒྲིག་པོ་དེ་ནས་ལ་དྭགས་ནང་པའི་ཚོགས་འདུ། Ladakh Buddhist Association ནང་All Ladakh Gonpa Association གཉིས་ཀས་གྲ་སྒྲིག་མཛད་དེ་ནོག་ཅུ། དེ་ནས་ཐོ་རེ་ཆེ་ཇུ་ལའི་ཡ་དེ་ནས་ཨི་ཀ་6July ཡ་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་མདུན་ནི་འཁྲུངས་སྐར་དུས་ཆེན་དེ་ནས་ཨི་ན་ཞི་བའི་ཚལ་ལི་ཀ་རྩེ་མཛད་ཅེས་སི་ནོག་ཅུ། ཨི་བི་ན་ལ་དྭགས་ནང་པའི་ཚོགས་འདུ། ལ་དྭགས་དགོན་པ་ཚོགས་འདུ། དེ་ནས་CRO བསོད་ནམས་གླིང་གླེ་གསུམ་ཀའི་ཟུང་འབྲེལ་ཡིན་ན་ཨི་བི་རྩེ་མཛད་ཅེས་སི་ནོག། དེའི་སྟེང་ནས་དེ་ནས་གླེ་ཡ་ཞག་པོ་གསུམ་མི་བཀའ་ཆོས་ཡོད་དེ་ནོག་ལེ་མི་མང་སི་ཕི་ཡ། དེའི་སྟེང་ནས་ནུབ་ར་ཞག་པོ་བདུན་ནི་ང་དང་དབྱར་ཆོས་ཆེན་མོ་ནུབ་ར་བཞེངས་ཅེས་སི་ནོག། དེའི་སྟེང་ནས་རིན་པོ་ཆེ་སྐུ་མདུན་ནི་སྐུ་གཟུགས་བདེ་མོ་ལུས་ན་ཐང་སྤོ་ལུས་ན་དེ་ནས་ཡང་ཧབ་ཏ་གཉིས་ཙོགས་ཅིག་ཡང་ནུབ་ར་ནས་གླེ་ཡ་ཕེབས་ཏེ་དེ་ནས་ཡང་ཨི་ཀ་སྐུ་ངལ་འཐེན་ན་མཛད་ཅེས་སི་ནོག། དེ་ནས་ཨི་བོ་བདེན་པ་ང་ཅག་ལ་དྭགས་པ་མི་མང་ཚང་མའི་ཕི་ཡ་མ་བསོད་བདེ་ཅན་ནི་སྤེ་ར་ཡིན་ནོག་གི་རིན་པོ་ཆེ་སྐུ་མདུན་ལོ་གཞུང་ཕེབས་ཏེ་ད་ལོ་དམིགས་བསལ་ལས་ང་དང་འཁྲུངས་སྐར་དུས་ཆེན་པོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནི་འཁྲུངས་སྐར་དུས་ཆེན་པོ་ང་དང་གླེ་ཡ་རྩེ་མཛད་ཅེས་སི་ནོག། དེ་བདེན་པ་ང་ཅག་ལ་དྭགས་པ་ནང་པ་ཚང་མའི་ཕི་ཡ་མ་བསོད་བདེ་ཅན་ནི་ང་ཡ་སྤེ་ར་ཞིག། For us, his security is going to be a concern, and we are going to ensure that there is no lapse in that and there's no complacency in that. ཡང་ཁ་སང་རེས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལིར་མངའ་སྡེ་གཞུང་གི་གོ་སྒྲིག་འོག་སྐུ་མགྲོན་གྱི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྡི་ལི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨར་ཝིནྡ་ཀེ་ཇི་རི་ཝལ་མཆོག་ཆེས་མཐོའི་སྐུ་མགྲོན་དུ་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཤེས་ཡོན་བློན་ཆེན་གཅིག་ལྕོགས་སྐུ་ཞབས་མ་ནིཤ་སི་སོ་དི་ཡ་བཅས་ཀྱིས་མངའ་སྡེ་གཞུང་གི་སྟངས་འཛིན་འོག་ཡོད་པའི་སྔོན་འགྲོ་ནས་འཛིན་གྲྭ་8པའི་བར་གྱི་སློབ་གྲྭ་ཡོངས་ལ་སློབ་ཁྲིད་བྱ་རྒྱུའི་ཆེད་དུ་བདེ་སྐྱིད་སྐྲུན་ཐབས་ཀྱི་སློབ་ཚན་གསར་པ་ཞིག་དབུ་འབྱེད་མཛད་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་སོགས་ཁྱོན་དགེ་ལས་མི་གྲངས་5000ལྷག་ཚོགས་ཞུགས་གནང་འདུག། ཐེངས་འདིར་ལྡི་ལི་མངའ་སྡེ་གཞུང་ནས་བདེ་སྐྱིད་སྐྲུན་ཐབས་ཀྱི་བསླབ་གཞི་གསར་པ་གཏན་འབེབས་གནང་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་ཤུགས་ཆེ་མཛད་པ་དང་སྦྲགས། རྒྱ་གར་ནི་དེང་དུས་ཤེས་ཡོན་སློབ་སྦྱོང་དང་མཉམ་དུ་གནའ་བོའི་ལེགས་བཤད་ཡང་ཟུང་དུ་འབྲེལ་ནས་བསྐྱོད་ཐུབ་མཁན་གྱི་རྒྱལ་ཁབ་གཅིག་པུ་དེ་ཡིན་ཅེས་བཀའ་སྩལ། ལྷག་པར་དུ་ད་ལན་བདེ་སྐྱིད་སྐྲུན་ཐབས་ཀྱི་སློབ་ཁྲིད་འདིའི་བརྒྱུད། རྒྱ་གར་ནས་ཤེས་ཡོན་ཐོག་ལ་ཞབས་འདེགས་རྒྱ་ཆེ་དང་། རིམ་པས་འཛམ་གླིང་སྤྱི་ལ་བདེ་སྐྱིད་བསྐྲུན་རྒྱུར་ཕན་ཐོགས་སྒྲུབ་ཐུབ་རྒྱུ་ཡིན་པའི་བཀའ་སློབ་བཅས་སྩལ་འདུག། I think through education, this country, firstly, this country, you see, can make some kind of the new revolution, sort of revolution in education field. Yeah. Then it affect large number of Asian countries, then also European countries or South, North America. So therefore, you see, your work really, I think, eventually can be benefit to entire humanity. Thank you. སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨར་ཝིནྡ་ཀེཇ་རི་ཝལ་མཆོག་གིས་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་ཚན་གསར་བ་འདི་བཞིན་དབུ་འབྱེད་མཛད་མཁན་༸གོང་ས་ཏཱ་ལའི་བླ་མ་མཆོག་ལས་ལྷག་པ་གཞན་སུ་ཞིག་མེད་ཅེས་གསུངས་ཤིང་། ཁོང་ནས་གཞུང་སྒེར་གཉིས་ཀྱི་ངོས་ནས་༸གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཅེས་ཞུས་པ་དང་ཆབས་ཅིག་སློབ་ཚན་གསར་བ་འདིས་མ་འོངས་པར་འགྲོ་བ་མི་རྣམས་བདེ་ཞིང་སྐྱིད་པ་དང་རིན་ཐང་གོང་འཕེལ་ལྡན་པ་ཞིག་ཏུ་འགྱུར་རྒྱུ་ཡིན་ཅེས་གསུངས་འདུག། བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་གསར་པ་འདི་བཞིན་ཕྱི་ཟླ་7པ་ནས་ལྡི་ལི་མངའ་གཞུང་གི་སློབ་གྲྭ་1000ལྷག་ཙམ་གྱི་ནང་དུ། ཉིན་རེ་སྐར་མ་45རེ་སློབ་ཁྲིད་གནང་རྒྱུ་ཡིན་པ་སོགས། སློབ་ཚན་ཁྲིད་ཕྱོགས་སོགས་ཀྱི་ལས་གཞི་འདིའི་སྐོར། ཁ་སང་མཛད་སྒོའི་ཐོག་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཤེས་ཡོན་བློན་ཆེན་གཅིག་ལྕོགས་སྐུ་ཞབས་མ་ནིཤ་སི་སོ་དི་ཡ་མཆོག་གིས་ངོ་སྤྲོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ད་རིང་ཚེས་པ་3ནས་ཚེས་པ་8བར་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལ་དྭགས་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། དེ་ཡང་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་དང་། ལྷག་པར་དུ་ལ་དྭགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུ་མ་ཟད། ལ་དྭགས་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འཆར་དང་། གནད་ཡོད་མི་སྣ་ཁག་མཇལ་འཕྲད་སོགས་གནང་རྒྱུ་རེད་འདུག། རྒྱ་གར་བྱང་ཕྱོགས་ཁུལ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ཞྭ་ལུ་དགོན་པ་དང་ས་གནས་འགོ་འཛིན་ལས་ཁུངས་གཉིས་ཐུན་མོང་ཐོག་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བདུན་ཕྲག་སྔ་མའི་གཟའ་ཕུར་བུའི་ཉིན། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རྡོ་རྗེ་འཆང་ཆེན་པོ་མཆོག་སྤོན་ཊ་གཞིས་ཆགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དཔལ་ཞྭ་ལུ་དགོན་པའི་བྱང་ཆུབ་མཆོད་རྟེན་མཐོང་གྲོལ་རིན་པོ་ཆེ་ལེགས་གྲུབ་བྱུང་བ་དེར་རབ་གནས་བཀའ་དྲིན་བསྐྱངས་པ་དང་། ཕྱོགས་མཚུངས་མང་ཚོགས་ལ་ཚེ་དཔག་མེད་སྒྲུབ་དཀྱིལ་ལུགས་ཀྱི་སྒོ་ནས་ཚེ་དབང་བཀའ་དྲིན་ཆེ་སྩལ་འདུག། མ་ཟད་དགུང་ལོ་75ཡན་གཞིས་ཆགས་རྒན་གྲས་ཚོར་དམིགས་བསལ་མཇལ་ཁ་སྩལ་བ་དང་། དེ་བཞིན་སྤོན་ཊ་གཏན་སློབ་ཀྱི་དགེ་ལས་སློབ་ཕྲུག་ཡོངས་ལ་ནང་དོན་རིག་པའི་སྐོར་དང་དེང་དུས་ཤེས་ཡོན་ཐོག་ལ་སྦྱང་བརྩོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སོགས་ཀྱི་བླང་དོར་བཀའ་སློབ་སྩལ་འདུག། ཡང་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཚོན་བྱེད་དུ། ཤིང་སྣ་འདེབས་འཛུགས་ཀྱི་ལམ་ནས་ལས་འགུལ་ཞིག་སྤེལ་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་1ཉིན་ས་གནས་ཤིང་ནགས་ལས་ཁུངས་ཀྱི་མགྲོན་འབོད་ལྟར། ཀུམ་ཁ་ར་ཞེས་པའི་ས་གནས་སུ་གཞིས་ཆགས་མི་མང་ཁག་ཅིག་ཆེད་བཅར་གྱིས། ས་གནས་དཔོན་རིགས་དང་ཡུལ་མི་ཁག་ཅིག་དང་ལྷན་དུ་ཤིང་ནགས་འདེབས་འཛུགས་ཀྱི་ལས་གཞི་དེ་སྤེལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།